འགྲིག་སོང་ང་། གཡུ་དེ་གཙང་པོ་ནང་ལ་གཡུག་ཤོག་ཟེར། ད་མོ་གཡུ་གུ་ཆེན་པོ་དེ་ག་ས་ཅིག་ཡོད་ས། འགྲིག་སོང་ང་། གཡུ་དེ་གཙང་པོ་ནང་ལ་གཡུག་ཤོག་ཟེར། ད་མོ་གཡུ་གུ་ཆེན་པོ་དེ་ག་ས་ཅིག་ཡོད་ས་རེད། དེ་ཡོད་དུས་གཡུ་དེ་གཡུག་བཞག་ན་མོ་འཕངས་ནས་ཡིན་གྱི་གཡུ་རྒྱ་གཡུ་དྲུག་དཀར་ཟེར། གཡུ་ལ་གཡུ་ཡོད་ཚད་སྐམ་པོ་མ་རེད་དེ་རྒྱ་གཡུ་དྲུག་དཀར་དྲུག་དམར་ཟེར་བ་རེད། རྒྱ་གཡུ་དྲུག་དཀར་དེ། ད་གཡུག་བཞག་ན་ད་འཕངས་ས་མོ་གི་དེ་རེས་སུ་ཕར་ཅིག་གཏོང་དུ་རུམ་ནང་ནང་ལ་བསྡུས་བཞག་སྟེ། ད་ང་ཚོ་ཕར་གྲོང་ཁྱེར་དེ་དེ་ནི་ལྷ་གོ་པ། ལྷ་གོ་པ། གཅིག་འགུག་ཅང་ཞིག་ད་དེ་ཟངས་དམར་པོ་ཞིག་ལ་ཁ་བཏགས་བསྐོན་དེའི་ཁ་ཐུག་ལ། ཁ་བཏགས་བསྐོན་ཚར་དུས་ཆུ་གཙང་མ་ཞིག་བླུགས་དེ་ནི་དོན་དེ་གཡུ་གུ། ལེབ་གང་ས་མ་ལེབ་གང་ཁེབས་གཅོད་ཞིག་བརྒྱབ་ཟངས་དམར་པོར་ཁེབས་བརྒྱབ་ཁ་བཏགས་ཞིག་གི་མདུད་པ་བརྒྱབ་བཞག་དེ་ཕར་གྲོང་ཁྱེར་གྱི་གཅིག་ཐག་བཞུགས། ལྟ་བའི་ཧོང་ཕེ་སི་གཅིག་གུ་ཅང་ཅིག་འདུག་ག་ལ་ག་ནི་ན་ཁུག་ཤོག་ལ་ཡི་ལ་ཡུ་ཡིན་སི་གཅིག་གུ་ཁུག་ཤོག་ཟེར། དེ་འདྲའི་གཡང་འགུག་འགྲོ་ཆེ་འོང་དུས། ད་ག་ཅི་དེ་དེ་ནི་ལྷག་པར་དུ་ཡ་ད་ཁྱོད་རང་འགྲིག་སོང་ཨ་ནག་ལྕགས་ཡུལ་ལོ་ཁྱོད་རང་ཤི་ས་མེད་ཨ། ངས་ལ་འུ་ཚེ་འུ་ཚང་མ་བྱེད་ཚར་ཡིན། ད་ཁྱོད་འགྲིག་ས་ཡོད་ཨ་ཟེར། དེ་ནས་ཕར་གྲོང་ཁྱེར་ལྷ་ད་ལྷ་བུད་འགྲོ་གི་ར་ལྷ་སོང་ན་ད་མི་དང་མི་འདྲ་འདྲ་རེད་ཡང་ལྷ་མེད་ར་མི་སྐད་ཆ་བཤད་བཤད་བཤད། དེ་ཅི་དེ་ད་དོན་དེ་ཉིད་ངས་ལྷ་དེ་བསྡད་ཚར་ན་ཨ་ནི་ཁྱོད་ནི་གསང་སྔགས་དེ་ཁ་སྤེལ་ཤོག་ད། ད་ལྷ་འུ་ཚེ་འུ་ཆེ་ལིག་དེ་གཡུ་དེ་ལྷ་གཡུ་དེ་དེའི་ནང་ལ་འུ་རེད། བྱེད་དུས་དེ་ཚོ་དེ་ལྷ་འུ་དེའི་རྩ་དུས་ཅིག་བལྟས་དུས་ཟངས་གུ་ན་གཡུ་གུ་སྐྲ་ཏོག་སླེབས་འདུག་མོ་གི་ཆུ་གཙང་པོ་གུ་ལ་གཡུག་མ་དགོས་དུས་འདུག་སེ་བཏུམ་དེ་རྒྱབ་རུམ་ན་བདག་དང་ཟེར་ཕང་ད་གཡུག་ན་གཡུག་ཅིག་རེད་བསམ་སླེབས་ནས་འདྲ་ཐུབ་ཀྱི་གོ་རང་མ་རེད་བསམ་འདུག་ཨ་ན་ཕ་གྲོང་ཁྱེར་ལ་དཔེ་ཐེབས་པ་ཅིག་དེ་ནི་དེ་ནོར་སྤུས་ས་སྤུས་ར་ལུག་སྤུས་ས་ལ་སྤུས་ན་བཟའ་དང་ད་མར་ཆུ་ར་ས་ཁ་ཡིན་འདྲ་གང་དེ་འདྲ་སྤུས་དེ་འདྲ་ཞིག་བྱ་དེ་འདྲ་བ་ས་ཕ་ཡུལ་གྱི་དངོས་གནས་ཀྱི་ཕ་ཡུལ་གྱི་ཟབ་ཅན་རེད། ཡག་པོ་ཡོད་ར། དེ་ག་རུང་གོང་ལུང་པ་མ་རེད་པ། བོད་རང་བཙན་ཡོད་དུས་ག་ལ་དུས་དུས་བོད་ས་ཤོར་ཡོད་མ་རེད་པས། བོད་པ་ས་རང་ས་རང་བཙན་ལ་བསྡད་བཞག་ཡོད་རེད། རྨོ་མོ་དེ་འབྲུག་མཐོང་མྱོང་ཡོད། འབྲུག་གནམ་གྱི་འབྲུག་མཐོང་མྱོང་། འབྲུག་ང་ཚོ་གངས་རིན་པོ་ཆེ་མཇལ་འགྲོ་དུས་ངས་གངས་རི་བསྐོར་སོང་རེད། གངས་རི་བསྐོར་སོང་དུས་ད་ང་ལོ་17 18་རེ་ལ་ཡོད། དེ་འདྲ་སོང་དུས་གངས་རིན་པོ་ཆེ་དེ་འདྲ་རྫ་རི་དེ་ནི་གངས་རི་ཆེ་དེ་ཕྱོགས་ཕྱོགས་ལ་རྫ་རི་ནག་པོ་ཅིག་སྨུག་དྲ་སྨུག་དྲ་སྨུག་དྲ་ཞིག་དེ་ནི་ཕར་མཚོ་རིན་པོ་ཆེ་ང་ཚོ་མདུན་རང་ལ་ཡོད་རེད། མཚོ་མ་ཡོང་ཡོད་མཚོ། ཨ་ནི་དེ་བྱེད་དུས། དཀོན་མཆོག་གསུམ་པོ་གནམ་སྒོ་སྤྲིན་པ་ནག་པོ་ནག་པོ་འདུག་དེ་སྤྲིན་པ་ནག་པོ་གཅིག་ལ་སྦྲུལ་གྱི་རྔ་མ་གཅིག་པ་གཅིག་ཡང་ཁོ་འབྲུག་གོ་ལ་གྲ་ཆུ་བྱས་སྤུ་འདུག་བ། སྦྲུལ་གོ་ལ་སྤུ་མི་འདུག་བ། དེ་མིན་སྦྲུལ་རྔ་མ་ནང་བཞིན་ཅིག་ཁྱོག་ཁྱོག་ཅིག་སྤྲིན་ནག་ནང་ནས་རྔ་མ་བརྐྱངས་ཤག་ད་ང་ཚོ་ར་འོ་མ་འཇོ་ཡས་བྱེད་དེ་ཡོད་དུས་དུས་ང་ཚོ་ར་ལུག་ཡག་པོ་ཡོད་རེད། ཨ་མ་གྲོང་ཁྱེར་དུ་ང་ཚོ་ར་འོ་མ་ཞུ་རྒྱུ་བྱེད་དེ། ཨ་རེ་ཁོ་དེ་རིང་ཕ་ནི་ཚོ་འབྲུག་རྔ་བརྐྱངས་ཏེ་འདུག་ཟེར། ཨ་མ་གྲོང་གཅིག་ལྟ་ཡིན། རྫ་རི་རྩིས་མ་འབྲུག་གི་རྔ་མ་གོ་ཁྱག་ཁྱོག་སྨུག་ཁྱག་ཁྱོག་ཅིག་སྤུ་རྒྱབ་ལ་ལེ་སི་སི་རླུང་འཇམ་པོ་རླུང་འོ་ཡིན་འདྲ་གཡུག་སྟེ་འདུག་དེ་ནི་ཡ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 ་བཀྱག་སོ་ཡ་བཀྱག་སོ། སྤྲིན་པ་ནག་པོ་དཀྱིལ་ལ་ཡ་བཀྱག་སོ་བཀྱག་སོ་བཀྱག་སོ་ཚོ་སྤྲིན་ནག་དཀྱིལ་ལ་ཡ་གནམ་ལ་བཀྱག་སོ། འོ་འདྲ་མཐོང་འབྲུག་རྔ་ཐེངས་གཉིས་གསུམ་ཞིག་མཐོང་མྱོང་། མི་སེམས་ལ་འབྲུག་རྔ་མཐོང་ན་བསོད་བདེ་ཆེན་པོ་འདུག་ང་བསོད་བདེ་ཆེན་པོ་ཅིག་གང་མི་འདུག་དངོས་གནས་ཟེར་འབྲུག་རྔ་མཐོང་མཁན་མེད་ན་བསོད་བདེ་ཆེན་པོ་ཡོད་རེད་ཟེར། དེ་ང་བསོད་བདེ་ཆེན་པོ་ཅིག་གང་མི་འདུག་ད་གང་སྤང་རྒན་འདྲ་བོ་ཡིན་འདྲ་བསྡད་ཤག་གང་ཅིག་མི་འདུག་མི་སྐྱོ་བོ་ན་མི་དད་པ་གང་ཅིག་ཆ་ཡག་ཤག་ས་མེད། སོ་སོ་ལས་ཀ་ལས་སོ་སོ་ས་བསྡད་རྒྱུ་ཅིག་མི་ཤེས་ཅི་ཡོད་མེད། དེ་མེད་དེ་ངའི་ཕ་མའི་ཐོག་དང་དེ་འདྲ་བྱུང་རེད། ཕ་མ་ཡག་པོ་བྱུང་རེད། ཨ་མ་བྱུང་རེད། དཔོན་རྒྱུད་རྐྱང་རྐྱང་རེད། བེ་རི་དཔོན་ཚང་ཟེར་རུ་པ་གོ་བེ་རི་དཔོན་ཚང་། ཧེ་བེ་རི་དཔོན་ཚང་རེད། རུ་པ་གོ་བེ་རུ་བྱེད། ད་དཔོན་ཚང་ཟེར་ན་རྒྱུད་སྒང་པོ་དཔོན་པོ་ཡིན་ཏེ། ཨ་བུ་ཨ་ཞང་ཨ་ཞང་ཨ་ཞང་གི་ཨ་ཞང་སྤུན་ཀྱག་སྒང་པོ། དཔོན་པོ་དཔོན་པོ་རྐྱང་རྐྱང་ད་སྤྱི་ཁྱབ་ལ་རེད། ཡུལ་དཔོན་ལ་རེད། བཅུ་དཔོན་ཨེ་འདྲ་རྐྱང་རྐྱང་དཔོན་པོ་ཆེན་པོ་རྐྱང་རྐྱང་རེད། འོ་དེ་འདྲ་བྱུང་ད་རེད། དེ་དཔོན་པོ་ཆེ་ཤོས་དེ་དུས་དུས་རྒྱ་ལ་བླ་བྲང་ཟེར་མཁན་དེ་འོག་རེད། བླ་བྲང་དེ་ཡ་རྒྱ་ལ་སྡིག་པ་རྒྱ་གི་མགོ་ཅིག་བྱེད་ཀྱི་འདུག་བ། རང་སོར་རྒྱ་མི་གི་ དེ་ཚོ་དེ་རྒྱ་རྫོང་གཅིག་དང་བོད་རྫོང་གཉིས་ཀྱི་དཔོན་པོ་རེད། ང་ཚོ་ཨ་ཞང་ཆེ་ཤོས་དེ། དེ་བས་གྲོངས་སོང་། ད་གྲོངས་ཚར་ལོས་གྲོངས། ང་ཚོ་ཡིན་འདྲ་ལོ་རྒན་དུས་དེ་ང་ཚོ་ལ་སྤུ་གུ་རེད། ལོ་15 16 17 14དེ་འདྲ་རེད། པཱ་ལགས་ཤིང་རུབ་ཀྱི་དེ་ཨ་ཞང་བླ་མ་ཡོད་ར། རྒྱ་གར། རྩ་ཆེན་པོ་རེད། རྩ་ཆེན་པོ་རེད། དགོན་པ། དགོན་པ་བཀྲ་ཤིས་ལྷུན་པོ་རེད། བཀྲ་ཤིས་ལྷུན་པོ་རེད། རེད། བཀྲ་ཤིས་ལྷུན་པོ་དགོན་པ། རེད། བཀྲ་ཤིས་ལྷུན་པོ། ཐེངས་དང་པོ་དེ་རྒྱ་གར་ལ་བཞེངས་འདུག་འོ་དེ་དུས་སྐབས་སུ། འོ་དེ་མ་ཟུར་དགོན་པ་ལ་འདུག་བ། སེ་ར་གོ་དེ་ཅོག་ཅེ། སྤོ་བོ་ཡང་སྲིད་འཁྲུངས་ས་ལེགས་དང་། དེ་འཁྲུངས་ཡས་རེད་ལབ་སོང་། ང་དེ་གོ་མ་སོང་། འཁྲུངས་ཡས་རེད་ལབ་གི་འདུག་ད་རྩད་གཅོད་བྱེད་དགོས་རེད་བྱེད་དགོས་ལབ་ལབ་འདུག་སྤོ་བོ་མཚན་ལ་ག་རེ་རེད། བློ་བཟང་བསྟན་དར། བློ་བཟང་བསྟན་དར། རིན་པོ་ཆེ་ཡང་། ཨ་ཞང་གྲྭ་པའི་ཐོག་གི་མཚན་ལ་བློ་བཟང་བསྟན་དར་རེད། སྤུ་གུ་གང་ནང་ལ་ཡོད་དུས་ག་ལ་བསོད་ནམས་སྙན་གྲགས་རེད། ཨ་ནི་དེ་ཡང་ཨ་ཞང་གི་རུམ་འདི་ཤེས་གོ། ངའི་ཨ་ཞང་བྱས། གྲྭ་པ་ཁ་ཤས་ཀྱིས་ཁོང་རང་སྤུན་ཀྱག་ཁ་ཤས་ཀྱིས་ངའི་ཨ་ཞང་དེ་དུས་གྲྭ་པ་མ་རེད། ཆུང་ཆུང་རང་རེད་ཟེར། ལོ་12 13དེ་འདྲ་རེད་ཟེར། ད་ངའི་ཨ་ཞང་གི་སྤུན་ཀྱག་དེ་ཡང་ངའི་ཨ་ཞང་ལྟར་ར་ཡིན་ན་ཁོ་ཆེ་རེད་ཟེར། ཆེ་དེ་མི་ཚང་ཞིག་ནང་ལ་མཆོད་གནས་ལ་བོར་ཆོས་བྱེད་དེ་ཟེར། ཨ་ཞང་ནོར་གྱི་རྫི་བོ་ལ་བཏང་ཟེར། ཕ་ཡུལ་ད་ནོར་ལ་བོད་ས་ཟོག་ལ་ཡོད་ར། ནོར་འཚོ་ལ་བཏང་། ད་ནོར་འཚོ་ལ་བཏང་། དེ་ནས་ནོར་གྱི་ཡར་སླེབས་དུས་ད་དེ་གྲོང་པའི་སྐྱེ་དམན་དེ། ཨ་ཆུང་ཨ་ད་ནོར་དེ་སླེབས། ད་ཕྲུ་གུ་གཉིས་ཇ་འཐུང་ཟེར། ཨ་ཞང་དང་རོགས་པ་ཞུ་ཟེར། རོགས་པ་དེ་ད་ཁོ་གཉིས་ཡིན་ལ། དེ་ནས་ཕུར་གོ་ནང་ཕུར་རེ་ལ་ཇ་རེ་རེ་བླུགས་ཟེར། ཇ་རེ་རེ་བླུགས་དུས། ཨ་ཞང་ཟེར་མར་ཁུ་ཕུར་གང་ག་འདུག་ཟེར། ཇ་གོ་མར་ཁུ་འགྱུར། དེ་མར་ཁུ་འགྱུར་འདུག་ཟས་མ་གོ་ནས་ཁ་རག་པ་དེ་རང་རང་འཐུང་ཤག་འཐུང་ཤག་གཅིག་པོ་ཀུན་ལྟ་དུས་ཇ་རང་རེད་འདུག་ཟེར། ཇ་ཐང་རང་རེད་འདུག་ཟེར། གཅིག་རོགས་པ་གོ་དེ་གོ་འཐུང་། ཁོ་རང་གཉིས་ཀ་འཐུང་། འཐུང་ཚར་དུས་ཇ་བོར་གང་བླུགས་ཟེར། འོ་མ་དེ་གང་རེད་འདུག་ཟེར། ད་འདི་ངའི་དངོས་གནས་བྱུང་བ་གཏམ་དཔེ་འདྲ་མ་རེད། ཨ་ཡང་ཨ་ཞང་གི་ཁ་ལག་པ་དེ་ཚོ་ཇ་འོ་མ་གོ་འཐུང་ཤག་གཅིག་པོ་ཀུན་ཁོའི་ངོ་ལ་ཨ་ཞང་ངོ་ལ་ལྟ་སུ་ཅིག་ཕུར་གོ་ལ་ལྟ་སུ་ཅིག་འདུག་ཁོ་རི་གོ་ལ་ལྟ་སུ་ཅིག་འདུག་ཁོ་རི་གོ་ཇ་ཐང་རང་རེད་ཟེར། དེ་ཟེར་མར་ཁུ་ཕུར་དོ་དང་འོ་མ་མར་ཁུ་ཕུར་དོ་དང་འོ་མ་ཕུར་གང་རེད་ཅིག་བྱུང་རེད། ཇ་བོ་གསུམ་ཡོད། ཨ་ལས་རང་བྱུང་། ད་ཨ་ཞང་ཁོ་རང་ཁ་གྲག་ནོ་ཕྲུ་གུ་སྙིང་རྗེ་རྒྱུས་མེད། ཕ་མ་གྲོངས་ཕྱིན་ས་རེད། སྐྱོ་བོ་ཡོད་ས་རེད། ཁ་གྲག་མ་གོ་ཁོ་རང་སྐྱོང་གཏོང་རྒྱ་ཚོ་མོ་ཞིག་འཐུང་ཡིན་ས་རེད། མོ་ཞིག་སྐུ་ཞབས་ལ་སྐུ་མཁྱེན་སྐུ་མཁྱེན་ང་ལ་ཐུར་ཐིགས་པ་ཞིག་བྱས་ཇ་བོ་དེ་ནི་ང་ལ་ཐིགས་པ་ག་རེ་ཞིག་རྒྱག་སྟེར་རོགས་དང་ལབ་ཟེར། ཅིག་མ་དེ་འཐུང་ཤག་ཟེར། དེ་ན་གྲོགས་ཁ་ཞིག་ཤོར་ཤོར་འགྲོ་ས་རེད། དེ་ཨ་ཞང་ལ་བརྟག་དཔྱད་འགྲོ་དེ་འདྲ་བྱུང་རེད། དེ་དུས་ཨ་ཞང་གྲྭ་པ་བཞུགས་ཡོད་མ་རེད། ང་ཚོ་ཨ་མ་ཆ་ལ་རེད་ཤག་འདུག་ཕ་མ་གཉིས་ཀ་གྲོངས། ཕྲུ་གུ་གང་པོ་ཆུང་ཆུང་ནས་ད་ཡུལ་ལས་སོང་དོ་ཟེར་ལས་ཕ་མ་གྲོངས། ང་ཚོ་སྤོ་བོ་ར། ཨ་ཞང་གི་པ་ཕ་ཨ་མ་དེ་ང་ཚོ་སྤོ་བོ་མང་པོ་འགྲོ་ར། འོ་དེ་ཆུང་ཆུང་ནས་གྲོངས་དེ་གངས་རིན་པོ་ཆེ་སྐོར་ལ་ལོ་13ནས་གངས་རིན་པོ་ཆེ་སྐོར་དེ་འདྲ་ལོག་རེད། དེ་རྟ་མགོ་ལ་རྒྱབ་ཀྱི་བསྡད་ཟེར། ད་ཕྲུ་གུ་གཅིག་ད་རྟ་མགོ་ལ་རྒྱབ་ཀྱི་བུ་མོ་ཡིན་དེ་མནའ་མ་མག་པ་བྱས་ནས་བསྡད་རེད་ཟེར། དེ་ཨ་ཞང་ད་གྲྭ་པ་བཅུག་དགོས་རེད། གྲྭ་པ་བཅུག་དགོས་ལབ་དེ། ད་ཁོ་ཆུང་ཆུང་ནས་ལོ་12 13དེ་ཡིན། གྲྭ་པར་བཞག་རེད། དེ་བརྟག་དཔྱད་འདྲ་བོ་དེ་ཡག་བྱུང་རྒྱུ་ཇ་བོ་གསུམ་ལ་ས་མར་ཁུ་འདི་ཇ་བོ་གསུམ་དེ་འདྲ་དངོས་གནས་མངོན་སུམ་ཁོ་རང་བྱུང་བ་རེད། ད་ཁོ་རང་རོགས་པ་གཉིས་ལ་དེ་ཡང་གཅིག་པོ་གོ་ལ་བླུག་གཅིག་པོ་གོ་ལ་བླུག་ཤག་ཨ་ཞང་ཟེར་གོ་ཚང་མ་དེ་འདྲ་ཆགས་ཏེ་གཅིག་པོ་གོ་ཡང་ཇ་ཐང་རང་རེད་འདུག་ད་ཁོ་རང་གོ་ལ་ལྟ་སི་སི། ཁོ་རང་ལྟ་སི་ཡང་ཁོ་ཚོ་གོ་ལ་ལྟ་སི་སི་སི་མི་ཁྱད་མཚར་གྱི་ར་ཡི་བླུག་འདུག་སྐྱོགས་ཤིག་གི་ནང་ལ་བླུག་སི། ང་རང་ཚོ་ཕ་ཡུལ་ལ་ཇ་བླུག་ཅེས་ཇ་སྐྱོགས་ཆེན་པོ་རག་དང་ཟངས་ཀྱི་ཇ་སྐྱོགས་ཡོད་རེད། ཨིན་འདྲ་གི་བགོ་བཤའ་རྒྱབ་བླུག་འདུག་དེ་གོ་ཆུ་ལེན་མ་བྱེད་གཅིག་ལ་བླུག་གཅིག་ལ་བླུག་ཨིན་འདྲ་སྐྱོགས་ཆེན་པོ་ཡོད་དེ། ང་ཚོ་གི་དེ་འདྲ་སྐྱོགས་ལ་བ་སྐྱོགས་ཙམ་ཅིག་ཟེར་ལོ། ད་ཁོ་སྐྱོགས་གོ་གསེར་སྐྱོགས་ཟངས་སྐྱོགས་ཟེར་ལོ། ཟངས་སྐྱོགས་ནི་དམར་པོ་ཡོད་རེད། གསེར་སྐྱོགས་ལབ་ན་རག་གི་སྐྱོགས་རེད། འོ་དེ་འདྲ་ཡོད་རེད། སྐྱོགས་ཆེན་པོ་དེ་འདྲ། འོ་འདྲ་ལོ་དེ་འདྲ་བྱུང་དེ་རེད། འོ་འདྲ་བྱུང་རེད། ད་གང་ང་ཚོ་ལ་ད་གང་མི་འདུག་ལ་མི་བྱེད་མིའི་ལུང་པ་ལས་སྐྱོ་བོ་འདྲ་ཆགས། མིའི་འོག་ལ་བསྡད་ཆགས་པ་མ་བསྟན།